ཐོབ་ཐུབ་འགྲོ་ད་ལྟ་ར་ཕ་ནི་ནི་རིག་གཏོང་ཡོད་ར། ང་ཚོ་ལས་ཀ་བྱེད་ས་བྱེད་ར་ནང་འཛུལ། ད་ལྟ་ད་ཁ་ཐུག་འགྲོ་ཡ་རེད། ད་ལྟ་འདི་ནང་འཛུལ་མ་རེད། འདི་ནེག་སི་ཊི་ཡ། ད་ལྟ་འདི་འགྲོ་ན་ཀུར་ལི་རོ། ནེག་སི་ཊི་ཡ། ད་ལྟ་ངའི་བུ་མོ་མོ་ཊ་སྦྱང་ཤེས་ན་སྦྱང་ཤེས་མ་རེད་ཞུ་ཡ་ཡིན་འདུག་ད་ད་ལྟ་ཨའུ་ཏོ་བན་འཛུལ་དུ་ཡོད། ཧའི་ཝེ་ནང་བཏང་དུས་མོ་ར་དཔེ་ཡག་པོ་བཏང་གི་འདུག་ད་ང་བྲོས་འགྲོ་ཡ་ཡིན་དོ། བྲོས་འགྲོ་ཡ་ཡིན་ད། ད་ང་རང་གཉིས་བྲོས་འགྲོ་ཡ་ཡིན་དེ། བུ་མོ་ང་གཉིས་བྲོས་དེ་ད། 30་ཞིག་ད་ག་རེ་ཡོད་དམ། 30་འགྲོ། 24་འགྲོ་དང་30་ཏག་ཏག་འགྲོ། ང་ཚོ་ཏུ་སིས་ཀ་སིས་དེ་ནས་ཡར་འགྲོ་དུས་ཡོད། ད་50། 50་དང་། སེ་ཀལ་དེ་ཞིག་ག་རེ་དང་། ཨུ་བར་ཨོ་ལེན་བྱེད་ཆོག་མ་རང་གོ་ཡ། དེ་ཀའུ་ཁ་ཐུག་ཡིན་ན་ར་ག་དེ་ནས་བྱེད་ཆོག་མ། ཨ་འགྲོ་ད་ཅི། ཨ་འགྲོ་ཆ་ད་དེ་ཏིག་འདི་ཆགས་སོང་འགྲོ། 60་ཡིན་སོང་། 80་རེད་ད། 80་ཡིན་སོང་། ག་ལེ་དང་འཁྱག་པར་དང་ལམ་ཁ་དེ་ག་ལེ། ཁ་ཡི་ཟེར་གནམ་གཤིས་གྲང་མོ་རོ། རི་སྒང་ཚང་མ་འཁྱག་པ་ཆགས་བསྡད། གཞས་ཡག་པོ་བཏང་འདུག་འདི་གི་ལས་དེ། སྙིང་རྗེ་མོ་བསྡད་མིན་ཟེར་བྲོས་འགྲོ་ཡིན་ཟེར། ད་མོ་ལ་སྙིང་རྗེ་དཀའ་ངལ་མང་པོ་སྤྲད་རོགས། ད་མོ་བྲོས་འགྲོ་ཡིན་ལབ་གོ་གཞས་བཏང་། མོ་སློབ་གྲྭ་དེ་མང་པོ་རྒྱག་རོགས། ཁ་སང་མོ་རྣམ་རྒྱལ་ནང་མི་གི་ལྟད་མོ་བླུགས་འདུག་ལྟ་མེད། ཨ་ལེ། རྣམ་རྒྱལ་ནང་མི་ག་ཅིག་ལྟ་དང་ཆུ་ཚོད་3་ལྟད་མོ་ལྟ་ཡོད། མོ་རང་སློབ་གྲྭ་ལ་མྱང་རྒྱུ་བརྗོད་རོགས་ཚང་མ་ཤེས། མོ་སློབ་གྲྭ་དེ་མྱང་ཡིན་ཟེར་རོགས། དགེ་རྒན་དེ་ཚོ་གི་མ་རབས་འདྲ་བོ་བྱེད་ཡོད། མོ་དེ་མྱང་ཡིན་ཟེར། ཝའོ་ད་གངས་དེ་ཆུ་ལོ་ད་གངས་ཤིག་ཀྱང་ཁྱེད་རྣམ་པ་དེ། སུད་སི་གི་གངས་རེད། ཉག་པོ་དང་། ས་ཆ་ཉག་པོ་དང་། དེ་སིས་ཀ་སིས་ཀ་གི་ལམ་ཁ་དེ་ར། ཕ་གི་ལ་ང་ཚོ་ཏང་སི་ལ་ཇ་ངོ་མ་འགྲོ་ཡིན་པ། ང་ཚོ་ཀོ་ཕི་འགྲོ་གཏོང་མ་རེད། ཁ་ཐུག་འགྲོ། ཕ་གི་ལ་ང་པའོ་ཙི་བྱེད་ཅིག་བར་སེང་བྱེད་ཅིག་ཀོ་ཕི་བྱེད་གཏོང་། ངས་ད་ཇི་མི་ཇི་རུ་ཤུགས་རྒྱག་དགོས་ར་དཀའ་ལས་རྒྱག་དགོས་ར་ལ་པའོ་ཙི་བྱེད་དགོས་ར། ངའི་བུ་མོ་མོ་ཊ་ཡག་པོ་བཏང་གི་འདུག་ལ་ཡིན། མགྱོགས་པོ་རྒྱུགས་འཕྲོད་ཡས་ཀྱི་རེ་བ་ཡོད། ཚང་མ་གི་སྨོན་ལམ་རྒྱག་རོགས་གནང་། ངའི་བུ་མོ་ཇི་མི་ཆེ་དུས་རྒྱུགས་མགྱོགས་པོ་འཕྲོད་ཤོག་ཟེར་སྨོན་ལམ་རྒྱག་རོགས་གནང་། 38་འགྲོ། 53་ཆགས་སོང་། སྔོན་མ་རོ་མི་དེ་ཚོ་ཧེམ་དེལ་དེ་གོ། སྔོན་མ་བོད་པ་དང་པོ་ལིག་རོ་ཚང་མ་དེལ་དེ་གོ། ད་ང་ཚོ་འདི་ལ་སྐྱབས་བཅོལ་ཁང་ལས་དང་སྐྱབས་བཅོལ། སྐྱབས་བཅོལ་ཁང་ཡོད་རོ་ཚང་མ་དེལ་དེ་གོ་སྔོན་མ་ཡ། སྔོན་མ་འདི་ཚོ་བོད་པ་འདི་བཟང་པོ་ལས་འདི་རོ། ཚང་མ་འདི་འདི་ཚང་མ་འདི་འདི། ཁྱེད་ཚང་མ་ཧ་གོ་ཡི་གི་རེད། སྔོན་མ་ང་ཚོ་བོད་པ་བསྡད་ས་འདི་ཁང་པ་འདི་ཧེམ། ཧེམ་འདི་རེད། ད་འདི་ལ་བོད་པ་མང་པོ་ཞིག་བསྡད་ས་རེད། འདི་ཁང་པ་འདི་ནང་། ཚང་མ་མཁྱེན་མཁྱེན་པ་རེད་ད་འདི། སྔོན་མ་སྔོན་མ་བོད་པ་ང་སླེབས་སྐབས་ལ་2020་2014་ལ་ང་ཚོ་སླེབས་རོ། འདི་གོ་དུས་འདི་ལ་བོད་པ་དཔེ་མང་པོ་འདུག་འདི་ཨ། དེང་སང་འདི་བོད་པ་ཡོད་མ་ད་ཚང་མ་ཤོག་གུ་རག་ཚར་སོ་སོ་ལས་ཀ་འགོ་བཙུགས་ཚར་རོ། དེང་སང་སྐྱབས་བཅོལ་ལེན་དཔེ་ཉུང་ཉུང་འདུག་ཨ། རྗེས་མ་མི་གསར་པ་སླེབས་མཁན་ཚང་མ་འདི་ལ་བསྡད་དགོས་རེད་ཞུ་ཡིན། འདི་ས་ཆ་དེ་མིང་ལ་འདི་ལས་རེད། ཀ་སིས། ཀ་སིས་ལས་ད་ད་ད། ད་ནི་མོ་ཊ་བཏང་ནས་ཧའི་ཝེ་ལ་ཅིག་ཁྲིད་ཡིན་པ། ད་ད་ད་ཧོབ་སི་ཏ་ར་སེ་འགྲོ་དུས་80་དང་50་འགྲོ་ས་ལ་ཡོད། འདི་སྒང་ས་འགྲོ་བར་སེང་བྱེད་ཡ་ཡོད་རེད་བ། ཀོ་ཕི་བཏུང་གི་ར་ཨ་ནི་ཁྱེད་རྣམ་པ་སྟོན་གི་འདུག་ཆེན་པོ། བྷི་རེག་བྱེད་དེ་ཡོད། ཀོ་ཧྥི་ཅིག་འཐུང་དེ་ད་དེ། ཀོ་ཧྥི་ཅིག་ནི་ཅིག་ཞིམ་ན་ཁོང་ཅིག་སྟེ། ཀོ་ཧྥི་ཅིག་འཐུང་དེ་ད་ཞིམ་པོ་ཞིམ་པོ་ཅིག་ཁ་ཐུག་འགྲོ། ག་ལེ་ག་ལེ་འགྲོ། མདུན་ལ་ལྟ། རྒྱབ་ལ་ལྟ། ག་ལེ་ག་ལེ་མདུན་ལྟ། རྒྱབ་ལ་ལྟ། རྒྱབ་ལ་ལྟ། མདུན་ལ་ལྟ། ག་ལེ་ག་ལེ་ག་ལེ་འགྲོ། ག་ལེ་འགྲོ་ཡོད་ང་། ག་ལེ་འགྲོ་བར་ད་བྲེལ་ལ་ཡོད་མ་རེད། མོ་ཊ་བཏང་གི་ར་ལྷོད་ལྷོད་བྱེད། གལ་སྲིད་ཁྱོད་ནོར་བ་ནི་ངས་བཀག་གི་རེད་ཡ། བྷི་རེམ་སི་ཊོབ། བྷྲོ་ང་དཀྱིལ་མ་འགྲོ་འདོད། ཏིས་དཀྱིལ་མ་འགྲོ་ཡ་མང་དྲགས་བྱེད་ཡ་ལ། ང་དཀྱིལ་མ་ཟ་ཡ་མ་རེད། མོ་ཊ་ཏིས་ལི་རོ། ཏིས་མོར་ཅོ་འོ་འདི་རེད་ཅན། འདི། ཏིས་ཕར་ཤ་ག་ལེ་ཚུར་བཅོས་ད། ད་ཚུར་བཅོས། ཏིས་ཡང་། ཁ་ཐུག་འགྲོ། Let's go. ཁོང་དེ་རྐུབ་ལྟ་གི་དེ་ཆི། ད་ནི་ལ་ང་ཚོས་ཀྱོག་སུ་སྐྱོད། ཨོ་བྷྲོ། ཀྱོག་ཡིན་ཟེར་ལ་བ་དེ། མདུན་ལ་འགྲོ། བེག་བཏང་གི་ར་གཟབ་གཟབ་བྱེད་ཡ་མ་ནི་མོ་ཊ་འགྲོ་དེ་བྷྲོ། བྷི་ལིང་ཀྲི་ང་ཚོ་སླེབས་ཡོང་། མོ་ཊ་གོ་དེ་མི་འདུག་དེ་ཏོ། ཨ་ལེ། ཁོ་འཛེགས་ལ་དེ་ཅིག་བེག་ཚུལ་ལས་དེ་བྱས། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རེད་བ། ད་དེ་རིང་ངས་ག་ཞེས་ག་རེ་ཡིན་ཟེར་ན། ངའི་བུ་མོ་དེ་རིང་སྐྱེས་སྐར་རེད། དེ་རིང་ནི་མོ་ལོ་20་ཟིན་གོ་རེད་བ། དེ་ཡིན་ཙང་ང་ཚོ་དེ་སྐྱེས་སྐར་ཆུང་ཆུང་ཅིག་བཏང་བསྡད་ཡོད། ནང་མི་གི་ཆེད་དུ་རེད་བ། དེ་ཡང་ཞིག་ཀེག་ཆུང་ཆུང་ཞིག་ཉོས་བཞག་ཡོད། ཀེག་དེ་གཏུབ་ཡ་རང་ངས་རྗེས་ལ་ཀེག་གཏུབ་དུས་ག་དུས་སྟོན་གི་སྟོན་གི་བྱེད་དགོས། ལྷན་རྒྱས་རྣམ་པ་ཚང་མ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་རེད་བ། དེ་ངེད་ཀྱི་བརྙན་ཐུང་འདི་སྐྱེས་སྐར་བཏང་རྒྱུ་བརྙན་ཐུང་འདི་ལོག་གི་ལོག་གི་བྱེད་ཀྱི་ཡིན། ཁྱེད་རྣམ་པ་ཚང་མ་གཟིགས་རོགས་གནང་ཞུ་ཡིན་འདུག་ལགས་སེ། ཀེག་དེ་འདྲའི་ཅིག་ཉོས་པ་ད་དེ་གི་འདྲི་བྱེད་དེ་གི་རོ། ཀེམ་ར་ཤོར་བ་དེ་ལྕགས་སྲིན་པོ་དང་ཀེག་དེ་བི་ཌིའོ་མང་དེ་འདྲ་བཞག་གོ་ཐུབ་ད། ཀེག་ཆུང་ཆུང་སྟབས་བདེ་པོ་ཅིག་ཉོས་བཞག་ཡོད། དེ་ངོ་དེ་དེ་ཕྱི་ལ་བི་ཌིའོ་ཤིག་རོ། ཀེག་གཏུབ་པ་ར་དེ་ངས་སྟོན་གི་སྟོན་གི་བྱེད་གོ། ལྷན་རྒྱས་རྣམ་པ་ཚོ་ད་དེ་ལོ་20་ག་ཅིག་ཀེག་བུ་མོ་ལོ་20་རེད་ད། 20་རེད་ཞུ་ཡིན་འདུག་ཀ་ལ་བཀྲ་ཤིས་བདེ་ལེགས། ཀ་ལ་བཀྲ་ཤིས་བདེ་ལེགས། ཡག་པོ་མཐོང་དང་ཡག་པོ་ཞུ་མ་ཞུ་འགྲོ། ཨོ་མང་དང་སང་དང་བཀྲ་ཤིས་བདེ་ལེགས། བདེ་ཀ་ལ་བཀྲ་ཤིས་བདེ་ལེགས། Happy birthday, viel Glück, zum Geburtstag viel Glück, zum Geburtstag viel Glück, zum Geburtstag viel Glück. Happy birthday to you. Happy birthday to you. Happy birthday to you, Jimmy Chete. Happy birthday to you. ད་འཇིགས་མེད་དེ་རིང་ལོ་20་ཟིན་འགྲོ་གི་རེད། ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། Let's go. འཇིགས་མེད། ཕུ་རྒྱབ་འཇིགས་མེད། ཝིཤ་བྱེད། སྨོན་ལམ་ཡག་པོ་རྒྱབ། ད་ལོ་འདི་ལ་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་བསམ་དོན་ཚང་མ་འགྲུབ་པ་དང་། ཨ་ནི་ཁྱོད་རང་ག་ཅེ་ད་ལས་ཀ་ལོ་20་ཟིན་ཚར་རེད། ད་འཇིགས་མེད་ཅི་རེད། ད་ཤུགས་རྒྱག་དགོས་རེད། ཨོ། འདི་སེ་གློག་པར་ད། བརྙན་པར་ཞིག་ཁྱེར་ལོག་འདི་སྐོར་ཅོ། གློག་པར་ད། ཨ་ངས་འཇིགས་མེད་ལ་བརྙན་པར་ཅིག་སྤྲད་དགོས་རེད་ཞུ་ཡིན་འདུག་ཚང་ཡག་པོ་ཤོག་ཨ། ཡ་ཁ་ཏ་ཤོག་ཤོག་ད་པ། ངེད་ཀྱི་བུ་མོ་འདི་ལོ་ལ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། འདི་འཇིགས་མེད་ཅིག་ག་རེ་ཡིན་ས་རེད། ཨ་ཙོ། ག་རེ་ཡིན་ས་རེད། ཅོག་ལེཊ། ཡ་ཁྱེད་རང་ག་ཅི་ཡིན་པ་སྤྲད་ཡ་ག་ཁ་པི་ར་ཨ་ཅེ་ཁ་པི་རེད། ཡ་ཨ་ཅེ་ཁ་པི་ལ་ཟེར་ཡ། ཨ་ཅེ་སར་པ་རའི་ཛི་ལ་ཁ་པི་ར་ད། ཨ་འཇིགས་མེད་ཆོས་སྒྲོན་ལ་བརྙན་པར་ཆུང་ཆུང་ཞིག་ཉོས་ཨ་ཕ་གིས་ཨ། བརྙན་པར་ཞེ་དྲག་ཆེན་པོ་བྱས་རག་མ་སོང་། ཁ་པི་རེད་ཤག་མ་འདི་ཚང་མ་རེད་ཤག་ག་རེ་བྱ། Wait, oh my God, Air Max, wow. ཨ་འཇིགས་མེད་ཆོས་སྒྲོན་ལ་རྔན་པ་ཡག་པོ་རག་སོང་། ཨ་འདི་ཡག་པོ་བདག་པོ་རྒྱག་ལོ། ཨ་ཕ་གོང་ཆེན་པོ་སྤྲད་ད་ལོ། ད་ཁྱོད་ད་བདག་པོ་ཡག་པོ་རྒྱག་གི་རེད། ཁྱོད་རང་ང་ཅིག་ཀ་ལར་འདྲ་བོ་ཅིག་ཉོས་ཤོག་བུ་མོ་ཁྱེར་ཡ་ཀ་ལར། ད་ལྟ་སོ་ནི་ནང་ནས་རོ་ཡག་ཤོས་ད་དེ། ཨོ་ཨན་བོག་སིང་། འཇིགས་མེད་ཆོས་སྒྲོན་གྱི་ཨན་བོག་སིང་ཅི་དེ་ཤི་ད་ཨན་བོག་སིང་། ཨན་བོག་སིང་། ག་འདྲ་ད་བ་དགའ་སོང་། ནང་ལོགས་ཁ་པེ་ད། ཚེ་རེད་ས་རེད། Oh my god. ག་འདྲ་འདུག་ཡ་ཡ་བདག་པོ་ཡག་པོ་རྒྱག་འོ་ས། ཅར་ཇི་བྱེད་ར་ཅར་ཇི་ཕུལ་བྱས་ནི་བེད་སྤྱོད་བྱེད་ཧའོ་སེ། ཡ་ཡ། ད་རིང་སྐྱེས་སྐར་འདི་རང་རེད། འཇིགས་མེད་ཆོས་སྒྲོན་སར་པ་རའི་སི་སྤྲད་ཚར་ཡིན། ལགས་ཉིན་རྣམ་པ་ཚང་མ་ཡང་བསྐྱར་དེ་ཆར་ཆོག་པ་ཞིག་ཞུ་ཡ་ཡིན་རུང་བ། ད་རིང་འདི་ག་རེ་ཡིན་ཟེར་ན། ད་དེ་རིང་ངེད་ཀྱི་བུ་མོ་མོ་ཊ་སྦྱང་རྒྱུ་དང་མོ་གི་ད་རིང་སྐྱེས་སྐར་ཆགས་ཀྱི་འདུག་ར། ལོ་20་ཟིན་མེད་རེད། འདི་གི་སྐྱེས་སྐར་ཉུང་ཉུང་ཆུང་ཆུང་བཏང་བཞག་ཡོད་ར། ཚང་མ་གཟིགས་ཡོད་ཀྱི་རེད། འདི་ག་ལ་ངས་ག་རེ་ཡིན་ཁ་སང་ངས་སོ་ནམ་སྒང་ལ་བུ་འདི་སྒང་ལ་ཞལ་འདེབས་སློང་རུ་བ། འདིར་ཏིས་ཨབ་ཌེཊ་འདྲ་བོ་ཞུ་ན་བསམ་སོང་ར་བ། ནི་ད་ལྟ་བར་དུ་ཞལ་འདེབས་དཔེ་ཡག་པོ་རག་གི་འདུག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་ར་བ། རྒྱབ་སྐྱོར་བྱེད་མཁན་དཔེ་ཡག་པོ་འདུག་ར་བ། ད་དུང་ང་བདུན་ཕྲག་གཉིས་གསུམ་ཅིག་སྒུག་ཡ་ཡིན་ར་བ། ཞལ་འདེབས་ག་ཚོད་མང་རག་ན། ད་སུད་སི་ལ་བསྡད་མཁན་འདི་ཚོ་གི་ཞལ་འདེབས་ཕུལ་མཁན་འདི་འདྲ་ཡོད་ན་ང་ལ་ཁ་ཐུག་ཀྲུའུ་ལ་བསྐུར་ཤག་འགྲིག་ཤག་ལབ་ཡོད་ར་བ། ངའི་ཁ་པར་ནམ་བར་དེ་ངའི་འདི་འོག་ལ་བཞག་བཞག་པ་ར་བ། ཁ་སང་ངས་བཞག་ཡོད། ཁ་ཤས་འབྲེལ་བ་བྱེད་ཟེར་བ། ཚང་མ་ཐུགས་རྗེ་གནང་ཞུ་ཡིན་ར་བ། ད་དུང་འགོར་ངའི་ཁ་པར་ནམ་བར་དེ་འདི་འོག་ལ་བཞག་གི་ཡིན་ར་བ། ངའི་ཁ་པར་ནམ་བར་དེ་དང་ཀྲུའུ་དང་ཁ་ཐུག་འབྲེལ་བ་ཡོད་རེད་ཞུ་ཡིན་ར་བ། ནི་མི་མང་པོ་ཅིག་གི་འོག་ལ་ཀོ་མེན་འདྲ་མི་འདྲ་བྲིས་ཀྱི་འདུག་ར་བ། སོ་སོ་ཞལ་འདེབས་སྤྲད་མེད་པ་ལ་ར་བ། མི་ཕར་ཕྱོགས་དེ་སྡུག་ཅག་རེད་གཉིས་རེད་གསུམ་རེད་ལབ་ཀྱི་འདུག་ཁོ་རང་གིས་ཁ་སང་སྔོན་མ་ལབ་སོང་བ། སྔོན་མ་ཁོ་སྡུག་ཅག་ཡོད་ལབ་སོང་བ། ད་ད་ལྟ་ཁོ་རང་དཀའ་ལས་རྒྱག་གི་ཡིན། ད་ཁོ་ལ་དངུལ་དེ་ཡག་པོ་རག་ག་ཡོད་ན་ཁོ་རང་ལ་ཟ་ཁང་ཆུང་ཆུང་ཅིག་བཙུགས་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་ར། ཨ་ནི་ད་ལྟ་རྒྱ་གར་ལ་བསྡད་མཁན་དམག་མི་རེད། དེ་ནང་བཞིན་མི་ཁ་ཤས་ཀྱིས་དཔེ་རོགས་པ་ཡག་པོ་བྱས་ཤག་ཁ་ཤས་ཕྱི་རྒྱལ་ནས་ཁ་ཐུག་ཁོ་རང་འབྲེལ་བ་དེ་འདྲ་བྱེད་འདུག་ར་བ། དེ་ཡིན་ཙང་ད་ལན་དེ་ང་རང་རྩ་ལ་ད་སུད་སི་ནང་བཞུགས་མཁན་འདི་ཚོ་གིས་རོགས་པ་བྱེད་ཀྱི་ཡོད་ན་ཁ་ཐུག་ང་ལ་འབྲེལ་བ་གནང་རོགས་གནང་ཞུ་ཡིན་ར་བ། ད་ལྟ་མི་ཁ་ཤས་ཀྱིས་འབྲེལ་བ་བྱས་སོང་། ད་དུང་འབྲེལ་བ་བྱེད་ཀྱི་ཡོད་ན་བྱེད་རོགས་གནང་ཞུ་ཡིན་ར་བ། ཨ་ནི་པེ་ཤ་དེ་རག་ན་རྗེས་ལ་རྡོག་རྡོག་བྱས་ནས་བསྐུར་ཡ་ཡིན། འོ་དེ་ཞིག་ཡིན་ར་ཞུ་འགྲོ་སོང་། མི་མང་པོ་ཅིག་ཕྱིན། ཞལ་འདེབས་སྤྲད་མེད་པ་ལ་འདྲ་མི་འདྲ་བྲིས་དེ་གི་མང་པོ་འདུག་ར། དེ་འདྲ་མ་བྲིས་རོགས་གནང་ཞུ་ཡིན་ར། སོ་སོ་གི་ཕར་ཕྱོགས་ལ་ཕན་ཐོགས་མེད་པ་ལ་གནོད་སྐྱེལ་བསམ་བཏང་གི་འདུག་མི་སྐྱོ་བོ་ཅིག་ཉམ་ཐག་ཅིག་ངས་ཕར་དཀའ་ངལ་སྤྲད་དེ་ཡོད་པ་ལ་ངས་ཁོ་མི་ཚེ་ཞིག་བཟོ་དགོས་བསམ་གྱི་ཡོད་རེད། དེ་འདྲ་ཡིན་ཙང་ཁ་ཤས་ཀྱིས་ཁོ་ཕར་སྨྱོ་ཁང་ནང་བླུགས་རེད་ཅིག་བྱེད་དགོས་རེད། ཁོ་རང་ལ་སྤུ་གུ་ཡོད་རེད། སྐྱེ་དམན་ཡོད་རེད། ག་རེ་སྨྱོ་ཁང་བླུགས་ཡོད་རེད། ཁྱོད་རང་གིས་ཕར་ཕྱོགས་ཅིག་ལ་ཕན་ཐོགས་མེད་ཨ། སོ་སོ་ཕན་ཐོགས་མེད་པ་ལ་མི་ཕར་ཕྱོགས་དེ་གནོད་སྐྱེལ་བསམ་བཏང་གི་འདུག་ར། ཁ་ཤས་ཀྱིས་མཆན་འདྲ་མི་འདྲ་བྲིས་ཀྱི་འདུག་དེ་འདྲས་མ་བྲིས་རོགས་གནང་ཞུ་ཡིན། སོ་སོ་རོགས་པ་བྱས་མེད་པ་ཡིན་ན་ལག་པ་འོག་ལ་མཆན་བྲིས་ལ་ལས་སླ་བོ་རེད་བ། སོ་སོ་སྒོར་མོ་གཅིག་སྤྲད་མེད་པ་ལ་མི་ཕར་ཕྱོགས་ལ་བཀག་མ་སྡོད་རོགས་གནང་ཞུ་ཡིན་ར། འོ་འདི་ཞུ་ཡ་ཡིན། ད་ལྟ་ཁོ་རང་ལ་རྒྱ་གར་ལ་དེ་དངོས་གནས་མི་མང་པོ་ཅིག་རོགས་པ་བྱེད་ཀྱི་འདུག་ད་དུང་སུད་སི་ལ་བཞུགས་མཁན་ཁ་ཤས་ཁ་ཤས་ཀྱིས་འབྲེལ་བ་བྱས་སོང་། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དུང་ཞལ་འདེབས་སྤྲད་ཀྱི་ཡོད་ན་ཁ་ཐུག་ང་ལ་འབྲེལ་བ་གནང་རོགས་གནང་། ངའི་ཁ་པར་ཨང་གྲངས་དེ་འདི་འོག་ལ་བཞག་ཤོག་རོགས། འདི་དང་ཀྲུའུ་ནམ་བར་འདི་རང་ལ་ཀྲུའུ་ལ་བཏང་འགྲིག་གི་རེད། འདི་ཞུ་ཡ་ཡིན། ཁ་ཤས་ཀྱིས་ཡང་ཁ་པར་བཏང་ལེ་གི་འདུག་ཁྱེད་རང་ཚོ་གལ་སྲིད་ཀྲུའུ་ནས་པེ་ཤ་བསྐུར་བ་ཡིན་ན་འདི་འོག་ལ་སོ་སོ་གི་མིང་ཡང་ན་ནང་མི་མིང་དེ་འདྲ་བྲིས་རོགས་གནང་ཞུ་ཡ་ཡིན་རོགས། ངེད་ཀྱིས་ཚང་མ་སྒོར་མོ་གཅིག་གཅིག་མ་ཆད་པ་བྱས་ངེད་ཀྱིས་ཐོ་བྲིས་བཞག་གི་ཡོད། ཁྱེད་རང་ཚོ་གི་པེ་ཤ་དེ་རོགས་པ་བྱེད་ས་དེ་ནོར་ཡོད་མ་རེད་བསམ་གྱི་འདུག་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་རིང་གི་བརྙན་ཐུང་འདི་རང་མཚམས་བཞག་ཡིན། མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་གྲངས་ཁྲི་ལོ་བར་བརྟན་པར་ཤོག་ཞུ་ཡ་ཡིན། ཚང་མ་ལ་ཨ་ནི་སྐུ་གཟུགས་ལ་ཐུགས་གཅེས་གནང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། རྗེས་མ་བརྙན་ཐུང་འདི་ནང་ལ་ཨ་ནི་ཕལ་ཆེར་ང་ཧབ་ཏ་གཉིས་གསུམ་ཅིག་འགོར་གྱི་ཡིན་རོ། དེ་རྗེས་ལ་ཁོ་ལ་ཌོ་ནེ་ཤན་ག་ཚོད་རག་ཡོད་མེད། རྒྱ་གར་ལ་ཞལ་འདེབས་སྤྲད་མཁན་ག་ཚོད་བྱུང་ཡོད་མེད། སུད་སི་དང་ཡུ་རོབ་ཐོག་ལ་ཞལ་འདེབས་སྤྲད་མཁན་ག་ཚོད་བྱུང་ཡོད་མེད། ཚང་མ་གི་ཐོ་ལི་སི་བཟོས་ནས་ཁྱེད་རྣམ་པ་ཀློག་ཡིན་རོ། འོ་དེ་ཞུ་ཡ་ཡིན། ཚང་མ་ལ་དངོས་གནས་རྒྱབ་སྐྱོར་དཔེ་ཡག་པོ་གནང་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ད་དུང་དངོས་གནས་ཚང་མ་ལ་དངོས་གནས་ད་རྡོག་རྩ་གཅིག་སྒྲིལ་གནང་ནས་ཁོ་ལ་རོགས་པ་བྱེད་རོགས་གནང་ཞུ་ཡ་ཡིན། ཁོ་རང་མི་ཚེ་ཅིག་ཧྲག་ཧྲག་ཅིག་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ཚང་མ་ཐུགས་རྗེ་གནང་། རྗེས་མ་བརྙན་ཐུང་མཇལ་ཡོང་། བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།